ད་ཐ་མའི་ངོ་སྤྲོད་དེ། འདིའི་སྐབས་སུ་ལ་དབང་ཐམས་ཅད་ཀྱི་ནང་ནས་དབང་རབ། དབང་མཆོག་ཏུ་གྱུར་པ་དེ་རྫོགས་པ་ཆེན་པོའི་སྐབས་སུ་རིག་པ་རྩལ་གྱི་དབང་ཡིན། ད་རིག་པ་རྩལ་གྱི་དབང་དེ་སྤྱིར་བཏང་དུས་རྒྱུན་ང་ཚོ་སྐུ་ཡི་དབང་། གསུང་གི་དབང་། ཐུགས་ཀྱི་དབང་། ཡོན་ཏན་དང་ཕྲིན་ལས་ཀྱི་དབང་ཟེར་ནས་དབང་གི་རིམ་པ་ལྔ། ཡང་ན་བསྡུས་པའི་སྐབས་སུ་ཨོཾ་ཨཱཿཧཱུྃ་ཟེར་ནས་སྐུ་གསུང་ཐུགས་ཀྱི་དབང་གསུམ་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད། ད་རིག་པ་རྩལ་གྱི་དབང་གི་ངོ་བོ་ལ་བཤད་ཡོང་དུས་ཁྱེད་རང་ཚོ་རིག་པའི་ངོ་བོ་ཡི་གེ་ད་ལྟ་འདིའི་སྐབས་སུ་ཡིན་ན་ཧཱུྃ་འདི་ད་ལྟ་འདིའི་སྐབས་ཀྱི་རྡོ་རྗེ་གྲོ་ལོད་ཀྱི་ཏིང་ངེ་འཛིན་གྱི་ད་ནི་རྒྱུ་ཡི་ཏིང་འཛིན་གྱི་ས་བོན་དེ་ཧཱུྃ་ཆགས་བསྡད་པ་རེད། ད་དེ་འདྲ་གི་ཧཱུྃ་ཞིག་སྒོམ་པའི་སྐབས་སུ་སྒོམ་མཁན་གྱི་སེམས། སྒོམ་རྒྱུ་གི་ཧཱུྃ་དེ་གཉིས་ཨ་ནི་ག་བ་འདུག་ཟེར་བརྟག་ཅིང་དཔྱད་པས་དེ་ནི་གང་དུ་ཡང་མ་རྙེད་ན། དེ་ལྟ་བ་དེ་བཞག་མཉམ་པར་བཞག་མཁན་བཞག་རྒྱུ་གི་དངོས་པོ་གང་ཡང་མ་གྲུབ་པ་རིག་སྟོང་བློ་བྲལ་གྱི་ཡེ་ཤེས་ཀ་དག་གདོད་མའི་གནས་ལུགས་ལ་མཉམ་པར་བཞག་ཐུབ་ན། དེ་ཡི་ངོ་བོ་སྐྱོང་ཐུབ་ན་རྫོགས་པ་ཆེན་པོ་རིག་པ་རྩལ་གྱི་དབང་དེ་ཡིན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དབང་གི་མཚན་ཉིད་མཐར་ཐུག་པ་དེ། རང་ངོ་ཤེས་དགོས་པ་རེད། རང་ངོ་དང་པོ་སྐྱོང་བ་རེད། རང་ངོ་སྐྱོང་བས་མི་ཕན་པ་རང་ངོ་ཤེས་དགོས་པ་རེད། རང་ངོ་ཤེས་མ་ཐུབ་ན་རང་ངོ་སྐྱོང་བས་མི་ཕན་པ་རེད། དེ་འདྲ་ཡིན་དུས་མཐར་ཐུག་པ་དེ་རང་ངོ་ཤེས་པ་དེ་དབང་ཐམས་ཅད་ཀྱི་ཡང་རྩེ་ཡིན། དེ་ཟེར་ཡོང་དུས་ད། སྒོམ་མཁན་གྱི་སེམས་ག་འདྲ་ཞིག་འདུག་དཔེར་ན་རྡོ་རྗེ་གྲོ་ལོད་སྒོམ་མཁན་ང་རང་རེད། སྒོམ་མཁན་གྱི་སེམས་ཅིག་ཡོད་པ་རེད། སྒོམ་རྒྱུ་གི་ལྷ་ཡི་སྐུ་རྡོ་རྗེ་གྲོ་ལོད་རེད། དེའི་རྒྱུ་ཡི་ཏིང་ངེ་འཛིན་དེ་ས་བོན་ཡི་གེ་ཧཱུྃ་རེད། ད་དེ་སྒོམ་མཁན་གྱི་སེམས་དང་སྒོམ་རྒྱུ་གི་ལྷའམ་ས་བོན་དེ་སོ་སོར་འདུག་གམ་གཅིག་ལ་འདུག་བརྟག་ཞིབ་བྱེད། སོ་སོར་འདུག་ན་སོ་སོའི་བདག་ཉིད་དུ་གྲུབ་ཚུལ་དེ་ག་འདྲ་ཞིག་འདུག་དེ་ལ་ཡང་དཔྱད་པ་ཕྲ་རུ་བཏང་། ཡང་ན་གཅིག་འདུག་ཟེར་ན་གཅིག་དེ་ཡང་ག་འདྲ་ཞིག་འདུག་དེ་འདྲ་གི་ངེས་ཤེས་མ་རྙེད་ཀྱི་བར་དུ་ལ་སེམས་ཀྱི་གནད་བསྣུན་དགོས་པ་རེད། སེམས་ཀྱི་གནད་བསྣུན་ཡང་ལ་རིག་པའི་གི་དཔྱད་པ་བྱེད་དགོས་པ་རེད། དཔྱད་པ་བྱས་བྱས་བྱས་པའི་གི་ཇི་ཙམ་དཔྱད་པ་ཡང་དག་པར་བྱས་ན་དངོས་པོའི་གནས་ལུགས་ལ་ཐག་ཉེ་རུ་ཉེ་རུ་འགྲོ་ཡ་དེ་དངོས་པོའི་གནས་ཚུལ་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཨ་ནི་མཉམ་པར་བཞག་མཁན་གྱི་སེམས། གང་བཞག་པར་བྱ་བའི་གི་ཆོས། དེ་ལས་བྱུང་བའི་གི་ཡོན་ཏན་དེ་མཐའ་དག་དེ་ད་ལྟའི་གི་སེམས་ཉིད་ཀུན་ཏུ་བཟང་པོ་འདི་ཡི་ཀློང་དུ་རྫོགས་བསྡད་པ་རེད། ཀུན་ཏུ་བཟང་པོ་ཟེར་ཀུན་ཏུ་ཞེས་པའི་ཚིག་དེ་གཞི་ལམ་འབྲས་བུ་གང་གི་སྐབས་སུ་ཡིན་ན་ཡང་། ཀུན་རྫོབ་ཀྱི་གློ་བུར་གྱི་དྲི་མས་ཀྱི་ནམ་ཡང་སྒྲིབ་མ་མྱོང་བ་རེད། ངོ་བོ་ལ་དྲི་མས་གོས་མ་མྱོང་བ་ཡིན་དུས་ཀུན་ཏུ་ཞེས་པའི་ཐ་སྙད་དེ་དེ་ནས་ཡོང་གི་ཡོད་རེད། དུས་རྒྱུན་ང་ཚོ་རྣམ་པ་ཀུན་ཏུ་ཟེར་བའི་སྐབས་སུ་ནམ་ཡང་ཟེར་བའི་སྐབས་རེད་བ། ཀུན་ཏུ་ཟེར་ཡ་དེ། དེ་ཡིན་དུས་འཁྲུལ་པའི་སྐབས་དང་མ་འཁྲུལ་བའི་སྐབས། མ་དག་པའི་སྐབས་དག་པའི་སྐབས་ཟེར་བའི་གི་གནས་སྐབས་དེ་ཚོ་བྲལ་ཏེ། བློ་ཡིས་ཕར་སྒྲོ་བཏགས་བཞག་པ་རེད་མ་གཏོགས་ཆོས་ཉིད་ངོ་བོའི་སྟེང་ལ་དག་དང་མ་དག་དང་གཙང་དང་མི་གཙང་དང་འཁྲུལ་དང་གྲོལ་བའི་གི་རྣམ་གཞག་དེ་མེད་པ་རེད། དེ་འདྲའི་གི་འཁྲུལ་གྲོལ་དང་དག་མ་དག་གི་རྣམ་གཞག་དེ་མེད་པ་ཧ་གོ་ནས། སེམས་ཉིད་ངོ་བོའི་སྟེང་ནས་གདོད་ནས་གོས་མ་མྱོང་བའི་རྒྱུ་མཚན་ཤེས་ན་དབང་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་རིག་པ་རྩལ་གྱི་དབང་། ལྷ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཆེ་མཆོག་པདྨ་དྲག་པོ་རྡོ་རྗེ་གྲོ་ལོད་རྩལ་ཡང་དེ་རང་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་སྐུ་མདོག་ཕྱག་མཚན་དབྱིབས་ཁྲོ་བོའི་གི་རྣམ་པ་ཅན་ཞིག་ཡོད་མ་རེད། ཆོས་ཐམས་ཅད་ཀྱི་སྙིང་པོའམ་བཅུད་ལྟ་བུ་དེ་ཨ་ཏི་རྫོགས་པ་ཆེན་པོ་རེད། དེའི་ནང་ལ་ཚང་བསྡད་ཡོད། ད་དེ་ཤེས་པར་གྱིས་ཤིག་གསུངས་ཏེ་ཤེས་པར་གྱིས་ཟེར་དུས་དེའི་དོན་དེ་རྟོགས་དགོས་རེད་གསུངས་པ་རེད།